ཨོ་ཁེ། ཚང་མ་ལོ་ད་ད་ལྟ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་2025གི་སྤྱི་ཟླ་12ཀྱི་ཚེས་31དགོང་དག་ལ་ཇིམ་རྩེ་དུ་ཡོད། སུ་གང་ཅི་ཡོད་མ་རེད། ཁྱོད་ཚོ་ད་ཀེ་ཧྥེ་སྒོ་རྒྱག་ཚར་དང་ཇིམ་རྩེ་ག་སླེབས་ཡིན། ད་འོ་དེ་རེད་ད། ད་2025དེ་ལ་སི་ཨེན་ཌིང་དེ་ག་རེ་གི་ཕྱིན། ཇིམ་རྩེ་ནས་ཨེན་ཌིང་བྱེད་ཀྱི་ཡོད་ར། དེ་ནེག་སི་ནང་འགྲོ་ག་ལ་ས་ཉར། ཚང་མ་ལོ་2026ཡག་པོ་བྱུང་བའི་རེ་བ་ཡོད། ཚང་མ་ལོ་ར། ཨ་ནི་ཚང་མ་ལོ་ཨ་ནི་ནད་ན་ཚ་ཉུང་བ་ར། ཚང་མ་ལོ་ག་རེ་བྱེད་བ་ན་ཡག་པོ་བྱ་བ་ལམ་འགྲོ་ཡོང་བ་ཤོག་ལ་ཚང་མ་ལོ་སྨོན་ལམ་བྱེད་ད། ཨ་ཕོ་ག་མ་ངོས་ནས་ལོ་ཚང་མ་ལོ། འོ་འདི་རེད་རེད། ས་ད་ལྟ་ལ་སེཊ་ཅིག་ལ་སོ་འདི་ཅིག་རྩེ། བི་ཌིའོ་ཅིག་བཟོ་ཡ་རག་མ་སོང་ར། འོ་འདི་རེད་རེད། དེ་སང་ཉིན་ད་དེ་བི་ཌིའོ་དེ་སླེབས་འདུག་ག་ལ། སང་ཉིན་ད་རེས་ཅིག་རོ། སང་ཉིན་ག་ཅིག་བི་ཌིའོ་མཉམ་དུ་སླེབས་རེད་རོ། ད་ལྟ་བར་དུ་ང་ལ་ད་2020འགྲོ་ནི་རེད་རོ། བི་ཌིའོ་བཟོས་2020ནས་ཕྱིན་ནས་ད་2025ལོ་ལྔ། ད་2026འགྲོ་གོ་ར། ཁྱོད་ཚོ་གི་ངེད་ཀྱི་སབ་སི་ཀ་རའི་བར། ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་གང་ཟག་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་དགའ་བོ་ཞུ་བྱུང་། ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ལོ་ཡག་ཐག་ཆོད་འདུག་ར། ང་ལ་ཡག་པོ་དཔེ་བྱེད་འདུག་ས་ཆ་ག་བ་སླེབས་ནས་ནི་ངོས་ལེན་དཔེ་ཡག་པོ་བྱེད་འདུག་ར། འོ་དེ་ལ་ཡིན། ཚང་མ་ལོ་དཔེ་མ་སྲིད་ཐུགས་རྗེ་ཆེ། 2025དང་2020 21 22 23 24 25 དེ་གང་ཟག་ལ་ཨ་ནི་ང་ལ་ཡག་པོ་བྱེད་མཁན་དང་ངའི་བི་ཌིའོ་ལྟ་མཁན་དང་ཨ་ནི་ང་ལ་སེམས་གསོ་བྱེད་མཁན་དང་ད་ག་འདྲ་ཅིག་ཡིན་ནའི་རོ། ང་ལ་རོགས་པ་བྱེད་མཁན་མང་པོ་ཅིག་བྱུང་ཡོད་རོ། ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ནས་ཞུས་ཡོད། ཨ་ནི་ད་2026ག་ཅིག་དེ་ལོ་དེ་འགོ་བཙུགས་གོ་རེད། ད་བི་ཌིའོ་དཔེ་ཨེག་སའི་ཊིང་དེ་འདྲ་སླེབས་ཡོད་རོ། 2026དེ་ཧང་སང་བི་ཌིའོ་ཡག་པོ་དེ་འདྲ་སླེབས་ཡོད། ཁྱེད་ཚོ་ལ་སར་པ་རའི་ཛི་ཕུལ་ཡོད་རེད་རྗེས་ལ་རོ། ད་ཡ་ད་ཡ་བྱེད་རོགས་བྱེད་ལས་ཚང་མ་ལ་ལོ། ད་གནམ་གཤིས་གྲང་དང་མ་གྲང་། ཁོང་ཚོ་གནམ་གཤིས་གྲང་དང་མ་གྲང་ད་འདི་ཉོ་བ་ལས་ག་རེ། ཧི་ཊར། ཧི་ཊར་ཉོ་བ་ལས་འུ་ཚོ་ས་ཡི་ད་བིར་ཐོག་གང་རྒྱག་ཟེར་ད། ད་འཁྱག་ཤག་ཁ་ཤས་འཁྱག་ཤག་ད། ད་འཁྱག་ཤག་ད་རུམ་ནང་ལ་ཡོ་ཧི་ཊར་ཅིག་བཞག་ན་མ་གཏོགས་ལག་སྐྱེ་ས་མ་རེད། ཁ་སང་དེ་བ་དུ་འགྲིག་ཤག་ད། ཁ་སང་དེ་བ་དུ་ག་ཚོད་ཅིག་ད་བསྡད་འདུག་ད་རམ་ཕྱིན་ནས། དེ་རིང་གནམ་གཤིས་ད་ཚར། བི་ཌིའོ་དེ་ཤེག་བྱེད་མཁན་མ་རེད་ཡ། ཀེམ་ར་མེན་འཁྱག་དེ་ཤག་ཀེམ་ར་མེན་འཁྱག་དེ་ལག་པ་པུར་འདར་འདུག་ཕྱི་ལོ་ད་དེ་གནམ་གཤིས་ཚ་བ་ནི་འུར་རྒྱག་དེ་ཤི། འདི་ཚ་བ་རྒྱག་ད་འདྲ་གྲང་མོ་ཆགས་ད་ད། ལག་གི་ས་རེད་ད། ས་ཡིན་བི་ལིང་ད་གངས་ཤོར་རྒྱག་ད་གངས་ཤོར། ཨེ་བར་ཚེ་རིང་། དོ་གོ་ལ། རེད། ཆགས་སོ། ཆུ་ཆུ་ཆུ་གྲང་མོ་འདུག་ལ་ཡི། ཨ་མ་རྩམ་པ་ཀི་ལོ་བཅག་བསྡད་ཤག་གྲང་གི་མི་འདུག་ལེ། ང་ཚོ་དེ་ལས་ཀ་ལས་འདུག་ག་ལ་དེ་གྲང་གི་མི་འདུག་ཨ་སི། ཨ་ནི་ཁ་སི། ཀོ་ར་ཏོ་ར་དོ་རོ་པོ་ར་མ་ཕུལ་དེ་ཅང་ངོ་ན་རྒྱལ་ཤག་དེ་ཡི་དེ་ནང་ཞིག་ཁྱི་ལས་ད་ད། གོམ་པ་འདྲ་འདྲ་མེད། 2 kg, you know, auntie. 2 kg, rupees 280. 280. ཨོ། ཨོ། Coffee, coffee beans. Coffee beans ལས་བཟོ་ལས་ཁ་ཚ་བིན་སི་བཟོ་རོགས་དོ། འོ་ང་ཡིན་པ། དེ་འདྲའི་ཕྱི་ང་གོ་ད་ཀོ་ཧྥི་བིན་སི་དེ་ཚོ། དེ་རེད་ཡོད་དོ་ཡོད་ད་གོང་ཆེན་པོ་རེད་བ། ང་ཚོ་ཕྱི་ལོགས་ང་གོ། དེ་རེད་ཡོད་མ་རེད། ཡ་རེད། ཡིན་ནའི་ང་ཚོ་ཕྱི་ལོགས་ང་ཕྱི་ལོགས་ཀོ་ཧྥི་གཞན་པ། ཡ་རེད། ཀོ་ཧྥི་གཞན་པ། དེ་ཧི་ཊར་ཉོས་ཡིན་ཐང་ཅིག་ཉོ་རྒྱུ་དེ། ཨ་ནི་ཝན་ཉོས་བ་ཛར་ཉོས་ཧི་ཊར་ཧེ་ཝེལ་སི་ག་ཅི་རེད་ད་དེ་ཧེ་ཝེལ་སི་ཀམ་པ་ནི་ཡག་པོ་འདུག་ཨ་གོ་ཕྱིན་ཉོས་ཡིན་དེ། བཏང་གི་རེད་བ། ཁ་ཅིག་ལོ་གས། འདི་བཏང་གི་རེད་བ། འོ་ན་མཚན་ལ་སད་ནས་ཉལ་མ་ཤོག་ཨེ། ཕལ་ཆེར་རི་གང་གང་རྒྱག་ཡོད་ས་རེད་ད། ས་ནི་བི་ལིང་ཐོག་ཁ་གང་ཤི་མ་ཤི་རྒྱག་ཡོད་ས་རེད་ད། ཁ་སང་དེ་བ་ནི་བི་ལིང་པེ་ར་ཤུཊ་ཉི་མ་ཁ་ཤས་ཤིག་འཕུར་ཡོད་མ་རེད། ཉི་མ་ཁ་ཤས་ཤིག་ག་ལ་ན་གང་ཨེག་སི་ཌེན་ཊི་ཆགས་འདུག་འུ་ཆི་ནས་ཆ་འཕུར་མི་འདུག་ད། དེ་རིང་འཕུར་སོང་། དེ་རིང་ཏོག་ཙམ་འཕུར་འདུག་ར། ཆར་པ་ཆར་ཟེར་ལམ་སང་ལམ་སང་བབས་སོང་མ། སང་ཉིན་ད་ཕལ་ཆེར་ད་གངས་སྡུག་ཅག་དཔེ་རྒྱག་ཡོད་ས་རེད། དེ་རིང་དྷ་རམ་ས་ལ་ལ་གངས་ཏོག་ཙམ་རྒྱག་ཤག་ར། ད་བི་ལ་ཆར་པ་རྒྱག་དཔེ་སྡུག་ཅག་ཨ་ནི་དེ་རིང་ག་རེ། ད་དེ་རིང་2026་གི་ཉི་མ་ད་དང་པོ་དེ། དང་པོ་ཤར་འདྲ་མ་འདྲ་གོན་དགོས་འདུག་ཨ་ནི་ཆུང་མ་ནི་འགྲོ་དེ་ལེ་པོ་དེ་གུ་རི་སུ་ནི་ལེ་པོ་ཡོད་ས་ར། ཁོ་གྲང་མོ་ཆགས་ཚར་ད། ད་བི་གྲང་མོ་སླེབས་ཚར་ཤག་ལ། ཨ་ནི་today is 1st January ར། ཨ་ནི་ཚང་མ་ལོ་ཁ་ལོ་ད། དགའ་བོ་ཤོག་སྐྱིད་པོ་ཤོག་ཨ་ནི་བྱ་བ་ལམ་འགྲོ་ཡོང་བ་ཤོག་ར། ནད་མེད་ཚེ་རིང་བཀྲ་ཤིས་དོན་གྲུབ་ཨ་མ་ལགས་ཀྱིས། ཨ་ནི་ག་དུས་ནས་སྒྲོལ་མ་འདོན་འདོན་ར་སྨོན་ལམ་རྒྱག་གི་ཡོད། འཛམ་བུ་གླིང་ནས་ཟེར་ན། གཙོ་བོ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་སྐུ་ཚེ་ལ་བར་ཆད་མ་ཡོང་བར་ཤོག་བླ་མ་བླ་ཆེན་རྣམ་པ་ཐམས་ཅད་དེ་སྲིད་དང་། ང་ཚོ་ཡོད་ནས་མེད་ནས་ཏེ་ཏེ་ཏེ། སྤྱན་རས་གཟིགས་ལ་ར། ཨ་ནི་སྤྱན་རས་གཟིགས་ལ་ནང་བཞིན་བྱས་ནས་ཨ་ནི་ང་ཚོ་ཚང་མ་ལ་སེམས་པ་བཟང་པོ་བྱས། སེམས་པ་གཙོ་བོ་སེམས་ཆོས་ཀྱི་རྩ་བ་དེ་སེམས་པ་བཟང་པོ་བྱས། ད་ངན་པའི་མང་པོ་ལབ་ཚར་ཡིན་ར། ཚང་མ་ལ་keep in your mind སེམས་ལ་བཞག་རོགས་གནང་། སེམས་པ་བཟང་པོ་བྱས་ཏེ་ག་རེ་ན་སོ་སོ་མི་ལ་ཡག་པོ་བྱེད་ན་ར། སོ་སོ་ཡག་པོ་ཡོང་གི་རེད་བསམ་ནས་ཀུན་སློང་འདི་བྱས་ཡོད་མ་རེད་ད། མི་ལ་ཡག་པོ་བྱེད་ན་ཡག་པོ་ཡོད་ད། སོ་སོ་ཚེ་རྗེས་མ་ཁྱེད་ཡོད་རེད། ཉི་མ་གཅིག་བ་རི་བ་རི་འགྲོ་ཡ་ར། བསྡད་ཡོད་མ་ར། མི་ཚང་མ་བ་རི་བ་རི་འགྲོ་ཡ་ར། འོ་ན་སྔ་ཕྱི་སྔ་ཕྱི་འགྲོ་ཡ་ར། ང་ཚོ་བསྡད་ཡོད་མ་ར། འོ་འདི་གི་ཚེ་ཕྱི་མ་བསམ་བློ་བཏང་ནས་བྱས་ནས་སེམས་པ་བཟང་པོ་བྱས་ཏེ་ཆོས་ཀྱི་རྩ་བ་ཡོད་ནས་མེད་ནས་སེམས་པ་བཟང་པོ་ལས་ལྷག་མི་འདུག་ལེ། སོ་སོའི་བྱ་བ་ལམ་འགྲོ་འགྲོ་ཡས། ནད་ན་ཚ་ཉུང་ཡས། ཨ་ནི་ཧེལ་ཐི་ཆགས་ཡས། ག་དུས་ཡིན་ནས་ཅིག་ཡོད་ཅིག་ར། དཔེ་མི་སྲིད་ཀྱི་དེ་འདྲ་ཆགས་ཀྱི་རེད། སོ་སོ་མི་ལ་ཡག་པོ་ག་ཚོད་བྱེད་ན་ར། ཚང་མ་ལོ་དགའ་བོ་ཤོག་སྐྱིད་པོ་ཤོག་ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས་ཐག་ཆོད་སྐྱབས་ཀྱི་རེད་ད། ས་ག་བ་ཡིན་ན། ཨ་ནི་ཅིག་ འོ་དེ་རེད་ལེ། ད་2026་ཆགས་ན་ཡང་ཨ་མ་གི་ཨེཌ་ཝའི་སི་དེ་བསླབ་བྱ་དེ་དེ་ག་རང་རེད། 25་ལ་ཡང་དེ་ག་རང་། 26་ཡང་དེ་ག་རང་། ཁྱོད་རང་ཚོ་ཡག་པོ་བྱས་ནས་ཉན་རོགས་བྱེད། ད་དེ་ཚོ་ཕན་ཐོགས་ཡ་མ་གཏོགས་གནོད་སྐྱེལ་ནི་ག་ཡོད་མ་རེད། འོ་དེ་འདྲ་རེད། ཨ་ནི་ཚང་མ་ལོ། ཨ་ནི་2026་དེ་ཚང་མ་ལོ་ཡག་པོ་བྱུང་བའི་ཨ་ནི་སྨོན་ལམ་ཡོད། ཁ་ལ་ཕོན་འགྲོ་ཤི་ལ་དེ་ཤི། ཀ་སི་ཊ་མར་རེད་ད་དེ་ཡང་། ཀ་སི་ཊ་མར་ཕོན་ལེ་ད་དེ་རིང་ཁོང་ཚོ་སྒོ་རྒྱག་ཚར་རེད། གནམ་གཤིས་གྲང་མོ་ཞེ་པོ་ཞིག་འདུག་དཔེ་ཧང་སང་ཡ། སང་ཉིན་གནམ་ལྟ་བུ་རོ། གནམ་སྐྱ་ཐིང་ངེ་འགྲོ་ཡིན་ན་ག་རེ། ག་རེ་བི་ལིང་གང་ཡག་པོ་རྒྱག་ཡོད་ན་ཡིན་བི་ཌིའོ་རོ་རྒྱག་འོ་ར། སྐྱོང་སྐྱོང་ཚོ། ཅིན་ཙེ་འགྲོ་ཡིན་པས། དེ་རིང་འགྲོ་མེད་ཨང་། དེ་རིང་ཕུཊ་བོལ་རྩེ། ཕུཊ་བོལ་རྩེ་ཕུཊ་བོལ། ཨ་ལེ་ཕུཊ་བོལ་དང་ཇིམ་རྩེ་ཚོ་གཅིག་པ་ར། གཅིག་པ་རོ། ད་དེ་རིང་ཀར་ཌི་ཡོ་རྩེ་ཡིན་པ། ཀར་ཌི་ཡོ་ཕུཊ་བོལ་ཅི་མ་ཅི་མ་ཏིས་ཏིས་རྩེ་ར་ཡག་པོ་འདུག་ག་ལ་གཟུགས་པོ་གང་ཚོ་ཨ་མ་ཕྲུ་གུ་ཡག་པོ་ཕིག་དང་། འོ་དེ་འདྲ་རེད། ཡ། ཐུག་པ་བཟོ་ཐུག་པ་བཟོ། ཐུག་པ་བཟོ་མོ་མོ་མོ་ནས་ཡོད་ཨ། ཐུག་པ་བཟོ་ཐུག་པ་ཐུག་པ་བཟོ། དེ་རིང་གནམ་གཤིས་ལྟ་ན་བ། དེ་རིང་གནམ་གཤིས་ལ་ལྟ་ན་ར་ཐུག་པ་བཟོ་དེ་ལ་དེ། དེ་རིང་གནམ་གཤིས་ལ་ལྟ་ན་ར་ཐུག་པ་བཟོ་ཡ་རེད་ཤག་ལ་ཡོད་ར། ཨ་ནི་ཐུག་པ་བཟོ་ར་སྔོ་བླུག་ར། ཨ་ནི་སྔོ་20་སོང་ཨ་མ་ཡིན་ད་ཤ་ཟ་བ་མ་ར། ཨ་ནི་སྔོ་མང་པོ་ཉོ་ར། ལྗང་ཁུ་རིགས་ཟེར་མང་ཟ་ཡོད་ར། སྔོ་20་ཉོ་ར། མི་ཡང་ག་ཤེད་ལབ་ད། སྔོ་མང་པོ་མ་ཉོ་འཕྲོ་བརླག་འགྲོ་ལབ་ད། འཕྲོ་བརླག་འགྲོ་མ་རེད། ཨ་མ་ལ་ཨེཌ་ཝའི་སི་དེ། ཧབ་ཏ་གཅིག་བཞག་ནས་དེ་ར་འཕྲོ་བརླག་འགྲོ་མ་རེད། ཧབ་ཏ་གཅིག་བཞག་ན་ར་བཞག་ན་འཕྲོ་བརླག་འགྲོ་མ་རེད། སྔོ་ཆུ་ལ་བཀྲུ་ཡ་ཡོད་མ་རེད་ད། ཁོང་ཚོ་སྔོ་ལ་ཆུ་ལ་བཀྲུས་ནས་འཁྱེར་ཡོང་གི་འདུག་ཨ། ཨེ་མ་ན་དམ་པ་འགྲོ་འཁྱེར་ཡོང་གི་འདུག་ཨ། ངས་འཁྲུ་ནས་འཁྱེར་ཞིག་ལབ་ཡོད་ཨ། ང་རང་སྔོ་ནམ་རྒྱུན་ཉོ་བསྡད་ས་ཞིག་ར་འོང་དེ་ང་སྐྱེད་ཀ་ལེགས་ར་རྐང་བཙུགས། མི་ཚང་མ་ངོ་ས་ག་ལས་ཀ་ལོས་མ་རེད་ད། ང་རང་ལ་སྐྱེད་ཀ་ལེགས་ར། ཨ་ནི་སྔོ་10་20་ག་ཚོད་དགོས་ལབ་ན་འཁྱེར་ཡོང་གི་ར། ཉོས་ནས་དེ། ཆུ་ཤོག་ནང་ལ་ཨེ་འདྲ་བཞག་འོ། སོ་སོ་སྔོ་འཁྲུ་ཡ་ཡོད་མ་ད་འཁྲུ་ནས་བླུགས་ན་རུལ་ར། མ་འཁྲུ་ནས་ཁོ་རང་ཚོ་འཁྲུ་ནས་བླུགས་ར། ཨ་ནི་སྔོ་ཉོས་ར་སྐྲ་ཤོག་ནང་བསྡམས་བཞག་ན་ཧབ་ཏ་གཅིག་བཞག་ན་ར། འཕྲོ་བརླག་འགྲོ་ཡ་ཡོད་མ་རེད། ཨེཌ་ཝའི་སི་ཊུ་ཨོལ། གྲང་རླུང་ནང་བླུགས་ཡ་ར། གྲང་རླུང་ཨ་ནི་གྲང་རླུང་ནང་བླུགས་ཡ་ར། འོ་ཅི་ག་རེད་དེ་གྲང་རླུང་ནང་བླུགས་ཡ་རེད། རེད་རེད། གྲང་རླུང་ནང་བླུགས་ཡ་རེད། འོ་ད་ཚོ་འཕྲོ་བརླག་འགྲོ་གི་མ་རེད། ཕི་རེཤ་དེ་ཕི་རེཤ་དེ། ད་འདོད་ཡོད། འོ་དེ་ཕི་རེཤ་དེ་རུང་ནས་དེ། ཕི་རེཤ་དེ་རུང་། ད་ཚོ་གོ་ར་ཕི་རེཤ་དེ།